དོག་ལ་ཡ་དབྱེ་བ་ཕྱེ་ཡོད་ན་རྩ་བའི་ཁ་དོག་དང་ཡན་ལག་ཁ་དོག་རེད་ཟེར་བ། གཉིས་ཡོད། རྩ་བའི་ཁ་དོག་དང་ཡན་ལག་ཁ་དོག་ཟེར། ད་རྩ་བའི་ཁ་དོག་ལ་ཡ་དབྱེ་བའི་ནང་ནས་བཞི། ང་ཚོ་ནམ་རྒྱུན་སྔོ་སེར་དཀར་དམར་བཞི་རེད། ང་ཚོས་ཚོན་ཁྲ་འདི་སྤྲད་ན་ཚོན་ཁྲ་སྒྲིག་པའི་སྐབས་ལ་ཚོན་ཁྲ་འདི་ཚོན་ཁྲ་པ་མང་རུ་བཏང་ཡ་ཚོན་ཁྲ་ཞིམ་པོ་བཟོ་ཡ་ལ་ཡ་འདི་གའི་བཞི་སྤྲད་དེ་ཆགས་ཡོད་པ་འདི་རྩ་བའི་ཁ་དོག་ཅིག་རྩ་བའི་ཁ་དོག་བཞི་འདི་སྤྲད་ནས་སྤྲད་སྤྲད་བཏང་ནས་ང་ཚོ་ད་ཅིག་ཚོན་ཁྲ་འདྲ་མི་འདྲ་བཟོས་པ། ད་དེ་རྩ་བའི་ཁ་དོག་བྱས། ད་ཡན་ལག་ཁ་དོག་དེ་ལ་ཡ་ང་བརྒྱད། བརྒྱད་བཤད་བཞག་པ་རེད་བ། ཡན་ལག་ཁ་དོག་བརྒྱད། ཡན་ལག་ཁ་དོག་ལ་ཡ་ད་ཅིག་ནམ་གུང་སྤྲིན་དང་དུ་བ་དང་། དུས་དུས་ཀུན་ན་ཉི་མ་འོང་ཟེར་གྱི་འདུག་ད་རྩ་བའི་ཁ་དོག་གི་མཚན་ཉིད་འདི་ལ་རྩ་བའི་མདོག་ཏུ་རུང་བ། དཔེ་ལས་སླ་བ་བློ་ལ་ཟིན་ནས། རྩ་བའི་ཁ་དོག་མཚན་ཉིད་རྩ་བའི་མདོག་ཏུ་རུང་བ། ཡན་ལག་གི་ཁ་དོག་མཚན་ཉིད་ཡན་ལག་གི་མདོག་ཏུ་རུང་བ། འདི་རེད། དེ་སོང་ཙང་ད་ངས་འདི་ལ་ཡ་མུ་སྒྲིག་བཞག་ཡོད། མུ་སྒྲིག་བཞག་ཡོད་དུས་མུ་འདི་སྦྱང་སྟངས་ལ་དྲི་བ་ལྟ་ངེས་བཞག་སྟེ། གཙོ་བོ་ང་ཚོ་གོམས་ཡག་གི་ཆེད་དུ་ཨ་ནི་དྲི་བ་ཡི་ངས་བཏོན། ལན་ཡང་ངས་བརྒྱབ་བྱས། ཡང་ང་ཚོ་རྗེས་ཟློས་བྱེད་ཡག་ཅིག་ཡོད་རེད། རྗེས་ཟློས་བྱས་ཙང་ང་ཚོ་གཅིག་རྩོད་གཉིས་རྩོད་གསུམ་རྩོད་བྱས་ན་མཚན་ཉིད་དེ་ཚང་མ་ཁ་ལ་སླེབས་རང་བཞིན་མེད་པ་རེད། ཨེ་ཡིན་ནའི་ཡང་ང་ཚོ་སྦྱང་གི་ཡིན་ན་མཚན་ཉིད་རེ་རེ་བྱས་ནས་སོ་སོས་ཞོར་ཞོར་སྦྱང་བྱས་ན་མི་ཤུགས་ག་འདྲ་བསྡད་ལ་ཡོད། འདི་མ་ཁྱེད་རང་རྣམ་པ་ཚོ་སྐྱབས་མེད་ཡོད་པ་དེ་ཁྱེད་རང་རྣམ་པ་ཚོས་སོ་སོ་ཞོར་ཞོར་ཞོར་བྱེད་དགོས་ཞེས། ད་ང་ཚོ་ཕྱི་ཟླ་10པའི་ནང་དུ། ད་དྲི་བ་དེ་ལ་ཡང་བཞག་རྒྱུ་ཡོད་པ་དང་བཞག་ཡ་ཡོད་རེད་ལ། ཨ་ནི་ལན་ལ་ཡང་ངས་འདོད་ལབ་པ་ཤ་ཁུ་ར། ཨ་ནི་འདོད། སེར་པོ་ཆོས་ཅན་དཀར་པོ་མ་ཡིན་པར་ཐལ། སེར་པོ་དེ་དཀར་པོ་མ་རེད་ལབ་པ། འདོད། དཀར་པོ་མ་རེད་བ། སེར་པོ་ཆོས་ཅན་དཀར་པོ་མ་ཡིན་ཏེ། ཨ་ནི་དཀར་པོའི་མདོག་ཏུ་རུང་བ་མ་ཡིན་པའི་ཕྱིར། སེར་པོ་ཆོས་ཅན་དཀར་པོ་མ་ཡིན་ཏེ། སེར་པོ་དེ་དཀར་པོ་མ་རེད་བ། ག་རེ་བྱས་ནས། ཨ་ནི་དཀར་པོའི་མདོག་ཏུ་རུང་བ་མ་ཡིན་པའི་ཕྱིར། ཨོ་དཀར་པོའི་མདོག་ཏུ་རུང་བ་མ་ཡིན་ན། ཨ་ནི་དཀར་པོ་མ་ཡིན་པས་ཁྱབ་པར་ཐལ། དཀར་པོ་མ་ཡིན་པས་ཁྱབ་པ། ཨ་ནི་ཁ་དོག་ཁ་དོག་ཡིན་པར་ཐལ་ཟེར་ན་འདོད། རས་དཀར་པོའི་ཁ་དོག་ཆོས་ཅན་ཁ་དོག་ཡིན་ཏེ། ཁ་དོག་ཡིན་ཏེ་ལབ་དུས་རྒྱུ་མཚན་དྲངས་པ། ཁ་དོག་ཡིན་པ་ཡིན། ཁ་དོག་ཡིན་ན་ཁ་དོག་ཡིན་པས་ཁྱབ་པར་ཐལ། ཡང་གི་ལས་དྲི་བ་གཅིག་པ་གཅིག་རྐྱང་། ལན་ལ་ཡང་འདོད། རས་དཀར་པོའི་ཁ་དོག་ཆོས་ཅན་དཀར་པོ་ཡིན་པར་ཐལ། རས་དཀར་པོའི་ཁ་དོག་དེ་དཀར་པོ་རེད་བ། དཀར་པོ་ཡིན་པར་ཐལ། ཨ་ནི་འདོད། རས་དཀར་པོའི་ཁ་དོག་ཆོས་ཅན་དཀར་པོ་ཡིན་ཏེ། ཨ་ནི་དཀར་པོའི་མདོག་ཏུ་རུང་བ་ཡིན་པའི་ཕྱིར། དཀར་པོའི་མདོག་ཏུ་རུང་བ་ཡིན་ན་དཀར་པོ་ཡིན་པས་ཁྱབ་པར་ཐལ། ཨ་ནི་འདོད། ད་འདི་མུ་གཉིས་པ་རེད། མུ་གཉིས་པ་དེ་གཉིས་ཀ་ཡིན་པ་ལ། ཁ་དོག་ཡིན་པ་དཀར་པོ་ཡིན་པ་གཉིས་ཀ་ཡིན་པ། ད་མུ་གསུམ་པ་དེ་ཁ་དོག་དང་དཀར་པོ་གཉིས་ཀ་མ་ཡིན་པ། ཁ་དོག་མ་ཡིན་པ་དཀར་པོ་མ་ཡིན་པ། དེ་བཞག་ཁ་དོག་མ་ཡིན་ན་དཀར་པོ་ཡིན་པས་ཁྱབ་པའི་ཕྱིར། དེ་མ་ཁྱབ། དྲི་བ་དེ་ལ་ཡང་ཞོག་ལན་དེ་ལ་རླུང་ཆོས་ཅན། ད་འདི་ལ་ཆུ་ས་ད་མ་ཡིན་པ་ཡིན་ན་ནི་ར་མང་པོ་ཅིག་གིས་ནམ་མཁའི་མེ་ཏོག་བཞག་གི་རེད། རི་བོང་གི་རྭ་བཞག་གི་རེད། དེ་ཚོ་ཚང་མ་མེད་པ་ཞིག་བ། དེ་སོང་ད་དེ་ལ་རླུང་ཆོས་ཅན་ཟེར་དྲི་བ། རླུང་ཆོས་ཅན་ཁ་དོག་མ་ཡིན་པར་ཐལ། འདོད། རླུང་ཆོས་ཅན་ཁ་དོག་མ་ཡིན་ཏེ་མདོག་ཏུ་རུང་བ་མ་ཡིན་པའི་ཕྱིར། ཁོ་མདོག་ཡོད་མ་རེད་ཟེར་བ། མདོག་ཏུ་རུང་བ་མ་ཡིན་ན་ཁ་དོག་མ་ཡིན་པས་ཁྱབ་པར་ཐལ། ལན། འདོད། འདི་ད་ལྟ་རེད་བ། ཨ་ནི། ངས་འདོད་ལབ་པ། ཁ་དོག་དང་དཀར་པོ་གཉིས་ལ་མུ་གསུམ་མུ་བཞི་བརྒྱད་པ་དྲུག་ཡག་པོ་ཞིག་གསུངས་ཨ། རེད་ཟེར་ནས། ཁ་དོག་དང་དཀར་པོ་གཉིས་ལ། མུ་གསུམ་མུ་བཞི། མུ་གསུམ་མུ་བཞི། བརྒྱད་པ་དོན་གཅིག་བརྒྱད་པ་དོན་གཅིག་གང་རུང་གི་སྒོ་ནས། གང་རུང་གི་སྒོ་ནས། མི་འདྲ་བའི་ཁྱད་པར་བཞག་རྒྱུ་མེད་པའི་ཕྱིར། མི་འདྲ་བའི་ཁྱད་པར་བཞག་རྒྱུ་མེད་པའི་ཕྱིར། མེད་པའི་ཕྱིར་ལ་དཔེ་རྐྱང་རྐྱང་ཅིག་གདམས་པ་ཡིན་པ། ཁ་དོག་དང་དཀར་པོ་གཉིས་ལ། ཁ་དོག་དང་དཀར་པོ་གཉིས་ལ། གཉིས་ལ། མུ་གསུམ་མུ་བཞི། མུ་གསུམ་མུ་བཞི། བརྒལ་བ་དོན་གཅིག་བརྒལ་བ་དོན་གཅིག་གང་རུང་གི་སྒོ་ནས། གང་རུང་གི་སྒོ་ནས། མི་འདྲ་བའི་ཁྱད་པར་བཞག་རྒྱུ་མེད་པའི་ཕྱིར། མི་འདྲ་བའི་ཁྱད་པར་བཞག་རྒྱུ་མེད་པའི་ཕྱིར། ཡང་བསྐྱར་ཡིན། ཁ་དོག་དང་དཀར་པོ་གཉིས་ལ། ཁ་དོག་དང་དཀར་པོ་གཉིས་ལ། མུ་གསུམ་མུ་བཞི། མུ་གསུམ་མུ་བཞི། བརྒལ་བ་དོན་གཅིག་བརྒལ་བ་དོན་གཅིག་གང་རུང་གི་སྒོ་ནས། གང་རུང་གི་སྒོ་ནས། མི་འདྲ་བའི། མི་འདྲ་བའི། ཁྱད་པར་བཞག་རྒྱུ་མེད་པའི་ཕྱིར། ཁྱད་པར་བཞག་རྒྱུ་མེད་པའི་ཕྱིར། ཁ་དོག་དང་དཀར་པོ་གཉིས་ལ། ཁ་དོག་དང་དཀར་པོ་གཉིས་ལ། མུ་གསུམ་མུ་བཞི། མུ་གསུམ་མུ་བཞི། བརྒལ་བ་དོན་གཅིག་བརྒལ་བ་དོན་གཅིག་གང་རུང་གི་སྒོ་ནས། གང་རུང་གི་སྒོ་ནས། མི་འདྲ་བའི་ཁྱད་པར་བཞག་རྒྱུ་མེད་པའི་ཕྱིར། མི་འདྲ་བའི་ཁྱད་པར་བཞག་རྒྱུ་མེད་པའི་ཕྱིར། ཁ་དོག་དང་དཀར་པོ་གཉིས་ལ། ཁ་དོག་དང་དཀར་པོ་གཉིས་ལ། མུ་གསུམ་མུ་བཞི། མུ་གསུམ་མུ་བཞི། བརྒལ་བ་དོན་གཅིག་བརྒལ་བ་དོན་གཅིག་གང་རུང་གི་སྒོ་ནས། གང་རུང་གི་སྒོ་ནས། མི་འདྲ་བའི་ཁྱད་པར་བཞག་རྒྱུ་མེད་པའི་ཕྱིར། མི་འདྲ་བའི་ཁྱད་པར་བཞག་རྒྱུ་མེད་པའི་ཕྱིར། འོ་ད་དེ་རྒན་ལགས། པར་ཐལ། འདོད། ཞོག་འོ་ད་རེད། ཞོག་གསུངས་ཤེས་ན་འདུག་ད་ངས་ནི་མུ་གསུམ་ཡོད་པ་འདོད། མུ་གསུམ་ཡོད་པ་འདོད། འོ་ད་རེད། མུ་གསུམ་མེད་པར་ཐལ། གང་ལ་གང་གིས་ཁྱབ། ད་ངས་ནི་དཀར་པོ་ཡིན་ན་ཁ་དོག་ཡིན་པས་ཁྱབ། ཁ་དོག་ཡིན་པ་དང་། འདོད། སེར་པོ། སེར་པོ་ཆོས་ཅན། ཁ་དོག་ཡིན་ཏེ། འོ་ད་རེད། མདོག་ཏུ་རུང་བ་ཡིན་པའི་ཕྱིར། མདོག་ཏུ་རུང་བ་ཡིན་ན་ཁ་དོག་ཡིན་པས་ཁྱབ། འདོད། འོ་ད་རེད། མུ་གསུམ་མུ་བཞི། མུ་གསུམ་མུ་བཞི། བརྒལ་བ་དོན་གཅིག་བརྒལ་བ་དོན་གཅིག་གང་རུང་གི་སྒོ་ནས། གང་རུང་གི་སྒོ་ནས། མི་འདྲ་བའི་ཁྱད་པར་བཞག་རྒྱུ་མེད་པའི་ཕྱིར། མི་འདྲ་བའི་ཁྱད་པར་བཞག་རྒྱུ་མེད་པའི་ཕྱིར། ཨ་མ། འདོད། མུ་གསུམ་ཡོད་པར་འདོད། དཀར་པོ་ཡིན་ན་ཁ་དོག་ཡིན་པས་ཁྱབ། མ་ཁྱབ། སེར་པོ་ཆོས་ཅན། འདོད། སེར་པོ་ཆོས་ཅན། ཁ་དོག་ཡིན་ཏེ། མདོག་ཏུ་རུང་བ་ཡིན་པའི་ཕྱིར། མདོག་ཏུ་རུང་བ་ཡིན་ན་ཁ་དོག་ཡིན་པས་ཁྱབ་པར་ཐལ། འདོད། སེར་པོ་ཆོས་ཅན། ད་རྒྱ་ཚུ་སོང་ཨ། སེར་པོ་ཆོས་ཅན། དཀར་པོ་མ་ཡིན་པར་ཐལ། སེར་པོ་ཆོས་ཅན། དཀར་པོ་མ་ཡིན་པར་ཐལ། འདོད། སེར་པོ་ཆོས་ཅན། དཀར་པོ་མ་ཡིན་ཏེ། དཀར་པོའི་མདོག་ཏུ་རུང་བ་མ་ཡིན་པའི་ཕྱིར། དཀར་པོའི་མདོག་ཏུ་རུང་བ་མ་ཡིན་ན་དཀར་པོ་དཀར་པོའི་མདོག་ཏུ་རུང་བ་མ་ཡིན་ན་དཀར་པོ་མ་ཡིན་པས་ཁྱབ་པར་ཐལ། འདོད། མུ་དང་པོ་འགྲོ། འོ་ད་རང་ད་དེ།